ད་དེ་རིང་ཅི་ལྟ་གོ། རྒྱ་གར་དང་རྒྱ་ནག་གཉིས་ཀ་གི་དམག་འཁྲུག་བྱེད་ཀྱི་འདུག་རྒྱ་གར་དང་རྒྱ་ནག་གཉིས་ཀ་དམག་འཁྲུག་བྱས་པ་དེ་སྤྱིར་བཏང་ཆ་ནས་ཁོ་གཉིས་ཀྱི་མ་འཆམ་པ་ཡིན་ན། བོད་པ་ལ་ཁེ་བཟང་རག་པ་ཡིན་ནོ། གྱོང་གུན་རག་པ་ཡིན་ནོ། ད་ང་ཚོ་ལབ་ཁག་པོ་རེད་བ། ཁོ་རང་གཉིས་ཀ་དམག་འཁྲུག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་ཡིན་ན། བོད་པ་ལ་ཏན་ཏན་ཁེ་བཟང་གང་ལ་གང་འཚམ་རག་གི་རེད། གང་ཡིན་ཟེར་བ་ཡིན་ན། རྒྱ་གར་གྱིས་བོད་པ་ལ་རྒྱབ་སྐྱོར་བྱས་ཏེ་ཤུགས་ཆེར་གཏོང་གི་རེད་ད། དེ་མ་གཞི་སྤྱིར་བཏང་ཁོ་རང་གཉིས་ཀ་ད་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོས་འཁྲུག་པ་ཤོར་བ་ནང་བཞིན་དུ་འཁྲུག་པ་ཤོར་གི་འདུག་ད་དེ་ལ་ཧ་ལས་ཀྱི་ད་སྤྱིར་བཏང་ཡོད་མ་རེད་བ། ད་ཁོ་རང་གཉིས་ཀ་དཔེ་དེ་འཁྲུག་པ་ར་བོ་ཤོར་ནས། འཁྲུག་པ་ཤོར་བ་ཡིན་ནའང་མེ་མདའ་བེད་སྤྱོད་གཏོང་ཕོད་ཀྱི་ཡོད་མ་རེད་ད། མེ་མདའ་ཁོ་རང་བེད་སྤྱོད་གཏོང་གི་མེད་ཟེར་ནས་གི་ཤུགས་བརྒྱབ་ནས་གི་མཚན་རྟགས་བཀོད་ནས་གི་གྲོས་ཆོད་བཞག་འདུག་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་མེ་མདའ་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་ག་སེ་སྤུ་གུ་རྩེད་མོ་རྩེས་པ་ནང་བཞིན་དུ་བྱས་ནས། གཅིག་གཅིག་སྒང་ལ་དེ་ཚོ་ཁོང་ཁྲོ་འདྲ་བོ་ལངས་ནས་དེ་ནས་དེ་དུས་སུ་འཁྲུག་པ་རུ་ཤོར་གི་ཡོད་རེད། དེ་གི་དོན་དག་ཤུགས་ཆེན་པོ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། ད་ག་སེ་འཁྲུག་པ་གི་འཁྲུག་རྐྱེན་བསླངས་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ལ་དམིགས་བསལ་གྱི་ཧ་ལས་ཡ་དགའ་དགོས་ཀྱི་ཡོད་མ་རེད་ཟེར་ནས་གི་རྣམ་པ་ཚོ་ལ་ཞུ་གི་ཡོད། ཡིན་པ་ཡིན་ནའང་དེ་གི་ང་ཚོ་བོད་པ་ངོས་ནས་གི་ད་དུང་ག་རེ་སེམས་དགོས་རེད་ཟེར་བ་ཡིན་ན། བོད་པ་ལ་རྒྱ་དཀར་ནག་གཉིས་ཀ་འཁྲུག་པ་ཤོར་བ་ཡིན་ནའང་ཁེ་བཟང་ད་ག་ནང་བཞིན་རག་གི་རེད། དེ་རིང་ཁོ་རང་གཉིས་ཀ་འཆམ་པོ་གང་ལ་གང་འཚམ་ཆགས་པ་ཡིན་ནའང་ཁེ་བཟང་ད་ག་ནང་བཞིན་རག་གི་འདུག་བ། ཡིན་པ་ཡིན་ནའང་ད་ང་ཚོ་བོད་པ་གི་རྩ་དོན་སྒྲུབ་ཡག་གི་དེ་འདྲ་གི་སྤྱིར་བཏང་ཁེ་བཟང་རག་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཁེ་བཟང་རག་དགོས་པ་ཡིན་ན་རྒྱ་དཀར་ནག་གཉིས་ཀ་དངོས་གནས་དྲང་གནས་ཀྱི་དམག་འཁྲུག་ཤོར་ནས། ཕན་ཚུན་ལ་མི་སྟོང་ཕྲག་མང་པོ་བསད་རེས་གི་དེ་འདྲ་གི་གནས་ཚུལ་ཐོན་ནས། རྒྱལ་ཁབ་ཁོ་རང་དངོས་དྲང་གནས་ཀྱི་བར་རོ་ལ་དཔེ་དེ་དཀའ་ངལ་འཕྲད་ནས་གནས་ཐུབ་དང་མི་ཐུབ་དེ་འདྲ་གི་ཉེན་ཁ་འཕྲད་པ་ཡིན་ན། དེ་ནས་རྒྱ་གར་ཡིན་པ་ཡིན་ནའང་བོད་པ་ལ་རོགས་པ་100%བྱེད་ཀྱི་རེད་བ། རྣམ་དག་བྱེད་ཀྱི་རེད། ད་ད་ལྟ་དེ་འདྲ་བོ་ཡིན་པ་ཡིན་ན། བོད་པ་དེ་བར་ནས་གི་གོང་ཚད་གཏམ་བཤད་འདྲ་བོ་བྱ་མ་བྱེད་དམིགས་བསལ་ཡོད་མ་རེད། རྒྱ་གར་གྱིས་བོད་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནས་བཙན་བྱོལ་བོད་པ་དེ་ཚོ་ལ་རྒྱབ་སྐྱོར་ཆེན་པོ་བྱས་ནས་ལས་ཀ་ལས་ལས་གི་རེད། དེ་ནས་གཞུག་ལ་རྒྱ་གར་དང་རྒྱ་ནག་གཉིས་ཀ་ཚོང་འདྲ་བོ་འགྲིག་པ་ཡིན་ན། དེ་ནས་རྒྱབ་སྐྱོར་དེ་ཤུགས་ཆུང་བཏང་གི་རེད་བ། འོ་དེ་འདྲ་བྱས་ནས་གི་བཞག་འཇུག་གི་རེད། མ་གཞི་ང་ཚོ་ལ་རེ་བ་ཆེན་པོ་ཞིག་ཡོད་མ་རེད། ད་དེ་འཁྲུག་པ་ཤོར་བ་དེ་གི་དངོས་གནས་ཡོད་མ་རེད། ཡང་ཁ་ཅིག་གི་ཅི་དང་ཨེམ་ཕ་ནས་རེ་བ་ཞེ་པོ་ཅིག་ཡོད་རེད་བསམ་ནས་དེ་འདྲ་གི་བསམ་བློ་འཁོར་མཁན་ཡོད་སྲིད་པ་རེད་བ། དེ་ཚོ་སོ་སོ་སྟོང་བསམ་རེད། སྟོང་བསམ། ང་ཚོ་ད་ལྟ་བར་དུ་ང་ཚོ་ལ་གྲུབ་འབྲས་མ་བྱུང་དགོས་ཡ་དེ། སོ་སོའི་འཚོ་བ་དབང་དུ་བསྒྱུར་ནས་མི་ཟེར་དེ་སོ་སོ་གི་འདོད་པ་དེ་སྒང་ལ་སོ་སོ་གི་མཐུན་པ་གི་འདུ་ཤེས་གཏོང་ཡ་ལ་དཔེ་དགའ་བོ་ཡོད་རེད་བ། ད་ང་ཚོ་མི་ཚང་མ་གི་རེད། ཆོས་ཉིད་རེད། མ་དགའ་བ་ཡིན་ན་མ་དགའ་བ་གི་སྒྲུབ་བྱེད་རྐྱང་རྐྱང་གཏོང་གི་རེད། དགའ་བ་ཡིན་ན་དགའ་བ་གི་སྒྲུབ་བྱེད་རྐྱང་རྐྱང་གཏོང་གི་རེད། སོ་སོ་གི་འདོད་པ་ཅིག་སྒྲུབ་དགོས་པ་ཡིན་ན་འདོད་པ་དེ་སྒྲུབ་ཡ་གི་དང་འདོད་པ་དེ་འགྲུབ་ཡ་གི་རྒྱུ་མཚན་རྐྱང་རྐྱང་སྒྲུབ་གི་རེད། དེ་གི་ད་ང་ཚོ་དམིགས་ཡུལ་དེ་བོད་པ་རང་རང་བཙན་ཡིན་ན་འདྲ་གི་འདུག་རང་མཚན་མཐུན་རང་སྐྱོང་ན་འདྲ་གི་འདུག་དེ་ཐོབ་དགོས་པ་ཡིན་ན། ད་ལྟ་ད་དངོས་ཆ་ནས་གི་བར་ཐག་རིང་པོ་རེད། བར་ཐག་རིང་པོ་རེད། བར་ཐག་རིང་པོ་ཡིན་དགོས་ཡ་ག་རེ་ཟེར་བ་ཡིན་ན། རྒྱ་ནག་ད་ལྟ་ལྟ་བ་མཁྲེགས་མཁྲེགས་རེད་འགྲོ་གི་ཡོད་རེད། སྲིད་ཇུས་དམ་དམ་འགྲོ་གི་ཡོད་རེད། ང་རྒྱལ་ཆེར་ཆེར་འགྲོ་གི་ཡོད་རེད། སྤོབས་པ་ཆེར་ཆེར་འགྲོ་གི་ཡོད་རེད། སྟོབས་ཤུགས་ཡང་རྒྱ་ནག་གི་སྟོབས་ཤུགས་སྔོན་མ་དང་བསྡུར་བ་ཡིན་ན་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་རི་དང་ནུབ་ཕྱོགས་པ་ཚང་མ་ལ་ཁ་གཏད་བཅག་གི་ཡིན། ད་ནུབ་ཕྱོགས་པ་དགོས་ཡ་མི་འདུག་ཟེར་ཡ་གི་དེ་འདྲ་གི་དུས་སྐབས་ཅིག་སླེབས་བསྡད་ཡོད་རེད་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ད་ལྟ་དཔེ་སྟོབས་ཤུགས་ཆེན་པོ་རེད། དངོས་གནས་དྲང་གནས་རེད། ཐོར་ཡ་ཟེར་ཡ་ཡོད་མ་རེད་ད། ད་ལྟ་ཐོར་ཡ་ཡོད་མ་རེད། ད་ལྟ་མ་ཐོར་ཡ་ཡོད་མ་རེད། དཔེ་སྟོབས་ཤུགས་ཆེན་པོ་རེད། ཡིན་པ་ཡིན་ནའང་ད་ང་ཚོ་སྟོབས་ཤུགས་ཆེ་གི་འཛིན་ནས་མགོ་སྒུར་ནས་བསྡད་དུས་ན་འགྲིག་གི་ཡོད་མ་རེད་བ། རྒྱ་ནག་གི་སྟོབས་ཤུགས་ཆེ་བ་དེ་ང་ཚོས་གོ་སྐབས་དམ་འཛིན་བྱས་ནས། སོ་སོ་གི་ཁེ་ཕན་དང་། སོ་སོ་གི་ཐོབ་ཐང་གང་ཡོད་པ་དེ་རྩོད་དགོས་ཡ་དང་། སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད། ང་རང་གི་བསམ་བཏང་པ་ཡིན་ན། རང་བཙན་རྩོད་པ་དེ་ཡང་དཔེ་ཡག་པོ་མཐོང་གི་ཡོད། དབུ་མའི་ལམ་རྩོད་པ་དེ་ཡང་ཧ་ཅང་ཡག་པོ་མཐོང་གི་ཡོད་ད། དངོས་གནས་ཡོད། དངོས་གནས་ཡོད། ཁ་ཞེ་གཉིས་མེད་སྒང་ནས་ཡོད། ཡོད་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། དབུ་མའི་ལམ་མ་རྩོད་ནས་རང་བཙན་རྐྱང་པ་རྩོད་པ་ཡིན་ན། རྒྱ་ནག་མི་དགའ་མཁན་གི། རྒྱ་ནག་ཁ་གཏད་བྱ་ཡ་མཁན་གི། རྒྱ་ནག་ཁ་གཏད་བྱ་མཁན་གི་དེ་ཨ་རི་དང་ནུབ་ཕྱོགས་པ། དེ་ཚོ་ཚང་མ་ལྟ་གྲུབ་སྒང་ནས་རྒྱ་ནག་དང་ཁ་གཏད་བྱ་བསྡད་ཡོད་རེད་བ། དེ་དང་དེ་ནས་རྒྱ་གར་ཡིན་ན་ཡང་ལྟ་གྲུབ་ཆ་ནས་ཆགས་བསྡད་ཡོད་རེད། ས་མཚམས་ཆ་ནས་ཡིན་པ་ནའང་ཆགས་བསྡད་ཡོད་རེད་བ། དེ་ཚོ་ཚང་མ་ང་ཚོ་བོད་པ་ལ་ཚད་ལྡན་གྱི་རོགས་སྐྱོར་ཅིག་བྱ་གི་མི་འདུག་མགོ་གཉིས་མ་རྐྱང་རྐྱང་ཁྲིམས་ནས་ཨ་རི་གཙོ་བོ་བྱས་ནས། རྒྱ་ནག་ལ་ཕར་ཅིག་སྤྲད་ཞོར་དུ་བོད་པ་ལ་བཙན་བྱོལ་གཞུང་ལ་དེ་ཚོས་རོགས་པ་བྱ་གི་འདུག་མི་ཁ་འགོ་བའི་ཆེད་དུ། དེ་ཤེས་པ་དེ་ཡང་ཡག་པོ་རེད་ད། དྲང་མོ་ཤོད་ན། མ་གཞི་ན་ད་ག་ནང་ཡིན་ད་རེད། ཤེས་དགོས་ཡོད་མ་རེད་བ། མ་གཞི་ན། ཡིན་ནའང་ད་ཁོ་རང་ཚོའི་བཟང་སྤྱོད་དང་ཀུན་སྤྱོད། དེ་ནས་མ་འོངས་པ་ཅི་ཞིག་ན་རྒྱ་ནག་དང་མ་འགྲིག་པ་ཡིན་ན། དེ་བེད་སྤྱོད་གཏོང་ཡ་དང་། དེ་ནས་རྒྱ་ནག་དང་ཚོང་གཏམ་ཡ་ཆེད་དུ་བོད་པ་དང་། ཡུ་གུར་ན་འདྲ་གི་འདུག་ཐའེ་ཝན་ན་འདྲ་གི་འདུག་དེ་ཚོ་བེད་སྤྱོད་གཏོང་གི་འདུག་རྒྱ་རིགས་མང་གཙོ་དང་དང་ཉེ་བ་དང་ཡིན་ན་ཧྥ་ལང་གོང་དེ་ཚང་མ་བེད་སྤྱོད་གཏོང་གི་འདུག་རྒྱ་ནག་ལ་ཚོང་དེ་འགྲིག་ཡ་ཆེད་དུ་ད། ད་ལྟ་ཡིན་པ་ཡིན་ནའང་ཨ་རི་གི་བྷའི་ཌེན་སྲིད་གཞུང་ཡིན་པ་ཡིན་ནའང་རྒྱ་ནག་ལ་ཕྱོགས་གཅིག་ནས་གུས་པ་རྒྱག་གི་ཡོད་རེད། ཕྱོགས་གཉིས་པ་དེ་རྒྱ་ནག་དང་མཉམ་པོ་ཚོང་འབྲེལ་བྱས་ནས་མུ་མཐུད་དུ་མཉམ་ལས་བྱེད་ཀྱི་ཡིན། རྒྱ་ནག་གི་དྲང་བདེན་དང་འདྲ་མཉམ་སྒང་ནས་གི། དྲང་པོ་དང་འདྲ་མཉམ་སྒང་ནས་གི། ད་ཚོང་བྱེད་དགོས་ཀྱི་འདུག་འབྲེལ་བ་བྱེད་དགོས་ཀྱི་འདུག་མགོ་སྐོར་མ་གཏོང་ཟེར་གྱི་ཡོད་རེད། སྔོན་མ་ནས་ད་ལྟ་བར་དུ་འབྲེལ་བ་བརྒྱབ་ཡོད་རེད། རྒྱ་ནག་གི་ནུབ་ཕྱོགས་པ་མགོ་སྐོར་བཏང་འདུག་ནུབ་ཕྱོགས་པ་གི་རྒྱ་ནག་ལ་སྤྱི་བཏང་རེ་བ་རྒྱག་ཡ་དང་ནོར་འདུག་ཟེར་གྱི་ཡོད་རེད། རེ་བ་ག་འདྲ་རྒྱབ་ཡོད་རེད་ཟེར་བ་ནི་ནུབ་ཕྱོགས་པ་གི་རྒྱ་ནག་དང་མཉམ་པོ་ཚོང་འབྲེལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་ཡིན་ན། དེ་ནས་རང་བཞིན་རྒྱ་ནག་གུ་ཡངས་པོ་དང་མང་གཙོ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ནུབ་ཕྱོགས་པ་གི་ད་མཚན་ཉིད་རིག་པ་བ། ཡོངས་གྲགས་གི་མང་པོ་ཁས་ལེན་བྱ་གི་རེད། འཇར་མན་གི་མཚན་ཉིད་རིག་པ་ཡིན་ན་འདྲ་གི་འདུག་ཧྥ་རན་སི་གི་མཚན་ཉིད་རིག་པ་ཡིན་པ་ཡིན་ན་འདྲ་གི་འདུག་ཨ་རི་ཁོ་རང་ཚོའི་གི་དེང་རབས་ཆབ་སྲིད་ལྟ་མཁན་མང་པོ་ཞེ་པོ་ཅིག་གི་དེ་ཡིད་ཆེས་བྱ་གི་ཡོད་རེད། དེའི་སྒང་ནས་ཁོ་རང་ཚོས་རྒྱ་ནག་ལ་འབྲེལ་བ་བྱས་ཡོད་རེད་བ། བཤད་དགོས་ཡ་དེ་ཡང་ད་གཙོ་བོ་དེ་ཨུ་རུ་སུ་དང་རྒྱ་ནག་གཉིས་ཀ་ལོགས་ཀ་ལོགས་ཀ་གཏོར་ཡ་ཆེད་དུ་ཁོ་གཉིས་གཅིག་གཅིག་ཏུ་བསྡད་བསྡད་པ་ན་ནུས་པ་ཆེན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁི་སན་ཇེར་དང་ད་དེ་ནི་སན་དེ་ཚོའི་ཆབ་སྲིད་ཕར་ནས་རྒྱ་ནག་དང་ཨུ་རུ་སུ་གི་བར་འགལ་བ་བཟོས་ནས། དེ་ནས་རྒྱ་ནག་དང་མཉམ་པོ་གྲོགས་པོ་བཟོས་ནས་ཨུ་རུ་སུ་ཁེར་རྐྱང་ངོས་བཟོས་ནས་དཀའ་ངལ་སྤྲད་ནས། དེ་ནས་དེའི་བར་ནས་གི་ཁེ་བཟང་ལངས་ཡ་དེ་རེད་པ། ད་ཨ་རི་གི་ཁེ་བཟང་ལངས་ཡ་དེ་ཨུ་རུ་སུའི་སྟོབས་ཤུགས་དེ་མར་བཅག་ཆེད་དུ། གཞུག་ལ་སྤྱི་ལོ་1990་ལོ་ཨུ་རུ་སུ་མའོ་སྲིད་གཞུང་སྟོབས་ཤུགས་ཆེན་པོ་དེ་ཐོར་ཚར་བ། ཡིན་པ་ཡིན་ནའང་མུ་མཐུད་དུ་རྒྱ་ནག་ལ་འབྲེལ་བ་བྱས་ནས་བྱས་པ་ཙམ་ཞིག་མ་ཟད། ད་ནུབ་ཕྱོགས་པ་གི་དཔེ་དེ་ཚོང་ཁང་ཆེན་པོ་ཟེར་དགོས་རེད་པ། ད་ཁེ་གཉེར་ཁང་ཆེན་པོ། ཀམ་པ་ནི་ཆེན་པོ་དེ་ཚོས་རྒྱ་ནག་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་བྱས་ནས་བྱས་པ་ཙམ་ཞིག་མ་ཟད། དཔེ་དེ། དེ་ན་ནང་ལོགས་ནས་ཁེ་བཟང་མང་པོ་ཞེ་པོ་ཅིག་བླངས་ནས། ད་དེ་ནུབ་ཕྱོགས་པ་གི་དེ་དང་ཨ་ཌི་ཌ་སི་ན་འདྲ་གི་འདུག་ཕོག་སི་ཝ་གན་ན་འདྲ་གི་འདུག BMW ན་འདྲ་གི་འདུག་ནེ་ཁེ་ན་འདྲ་གི་འདུག་ཐ་ན་ཧོ་ལི་ཝུ་ཌི་གློག་བརྙན་འཁྲབ་མཁན་དེ་ཚོ་དང་གློག་བརྙན་བཟོ་མཁན། དེ་ནས་ད་ཐེ་སི་ལ། དེ་ནས་ཀུ་ཤུ། མའི་ཁོ་སོཕ་ཝོར་ཌི། གུ་གུལ། ཨ་མ་ཛོན། ད་དེ་ནས་བའོ་ཧའུ་སི། ཝོལ་མར་ཊི། ད་དེ་ཚོ་ཚོང་ཁང་རྒྱལ་སྤྱི་གི་ཚོང་ཁང་སྐད་གྲགས་ཅན་པོ་དེ་ཚོ་ཅོ་ཅོ་རེད་པ། ད་ཟ་ར་ཟེར་འདུག་དེ་ཚོ་ཚང་མ་རྒྱ་ནག་དང་མཉམ་འབྲེལ་བྱས་ནས་རྒྱ་ནག་ནང་ལོགས་ནས་གི་ཅ་ལག་བཟོས་ནས། རྒྱ་ནག་གི་ནང་ལོགས་ནས་གི་ཅ་ལག་དེ་གོང་ཁེ་སྒང་ནས་བཟོ་ཐུབ་ཀྱི་ཡོད་རེད་པ། རྒྱ་ནག་གི་མི་དེ་དཔེ་ལས་ཀ་ལ་ཧུར་པོ་ངར་པོ་ཞེ་པོ་ཅིག་རེད་འདུག་དེ་ནས་རྒྱ་མིའི་མི་གྲངས་འབོར་ནང་མང་པོ་རེད་པ། དེ་ནས་རྒྱ་ནག་གཞུང་གི་ལས་མི་དེ་ཚོའི་ཐོབ་ཐང་ནུབ་ཕྱོགས་པ་ལྟར་དུ་ཡོད་མ་རེད་པ། ཐོབ་ཐང་དེ་ནས་ཡོད་མ་རེད། དེ་ནས་ལས་ཀ་ཡག་པོ་ལས་ཀྱི་ཡོད་རེད། དེ་ནས་རྒྱ་ནག་ཁྲོམ་ས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ཅིག་ལ་བརྟེན་ནས་གི་ནུབ་ཕྱོགས་གི་བོད་དེ་ཁེ་གཉེར་ཁང་ཆེན་པོ་དེ་ཚོས་ཁམ་པ་ནི་ཆེན་པོ་དེ་ཚོས་རྒྱ་ནག་ལ་ད་འབྲེལ་བ་བྱས་ནས་ཚོང་མཉམ་པོ་བརྒྱབ་ནས་བོད་དེ་རྒྱ་ནག་ལ་ཨེ་ཌིག་ཤན་ཆགས་འདུག་ཟེར་གི་འདུག་ད། རྒྱ་ནག་ལ་དཔེ་དེ་ང་ཚོས་ཨ་རག་འདྲ་བོ་འཐུང་བ་ཡིན་ན་ཁ་ཅིག་ཉོས་པ་ཡིན་ན་ཅ་ལག་ཤོར་ནས་དེ་མུ་མཐུད་འཐུང་དགོས་ཀྱི་བ་དེ་འདྲ་ཆགས་འདུག་ཟེར་གི་འདུག་ད་དབྱེ་བ་ཕྱེ་དགོས་ཟེར་གི་ཡོད་རེད་ཟེར། དབྱེ་བ་ཕྱེ་བ་དེ་དཔེ་དཀའ་ལས་རྒྱ་ནག་དང་མཉམ་པོ་གི་ད་ལོགས་ཀ་ལོགས་ཀ་བྱེད་ཀྱི་ཡིན། ཁ་བྲལ་གཏོང་གི་ཡིན། བཟའ་འཐོར་བྱེད་ཀྱི་ཡིན་ཟེར་གི་ཡོད་རེད། དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ཉེ་ཆར་ཡིན་པ་ཡིན་ན་འཇར་མ་ནི་གི་དེ་མོ་ཊ་བཟོ་མཁན་སྐད་གྲགས་ཆེ་ཤོས་ཧྥོག་སི་ཝ་གེན་ང་སི་ཨི་ཨོ་ནེ་ཊི་པ་ཟེར་བ་དེ་ནེ་ཊི་པ་འགན་འཁྲི་མཁན་དེ་གི་སྐད་ཆ་ག་རེ་བཤད་ཡོད་ཟེར་ན། རྒྱ་ནག་མེད་པ་ཡིན་ན་འཇར་མ་ནི་གི་དཔལ་འབྱོར་ཡོད་མ་རེད་ཟེར་གི་དེ་འདྲ་སྐད་ཆ་བཤད་ཡོད་ད་ཁོ་རང་། ཉེ་ཆར་འཇར་མ་ནི་གི་སྲིད་བློན་དང་མཉམ་པོ་གི་རྒྱ་ནག་ལ་ལྟ་སྐོར་འགྲོ་སོང་། སྲིད་འཛིན་ཞི་ཅིན་ཕིང་ཐེངས་གསུམ་པ་ལ་ད་རྒྱ་ནག་གི་སྲིད་འཛིན་ཆགས་ཡོད་རེད། སྐབས་དེ་དུས་ཐེངས་དང་པོ་ཡུ་རོབ་ནང་ལོགས་གི་ད་འཇར་མ་ནི་གི་སྲིད་བློན་དེ་འགྲོ་ཡོད་རེད་བ། འཛམ་གླིང་གི་དབུ་ཁྲིད་ཐེངས་དང་པོ་རེད། ཞི་ཅིན་ཕིང་ལ་འཚམས་འདྲི་བྱ་བ་དེ་འདྲ་འགྲོ་ཡོད་རེད། དེ་མ་ཟད་འཇར་མ་ནི་གི་ཧམ་བུར་གི་ནི་གི་དཔེ་དེ་གྲུ་ཁ་གཅིག་རྒྱ་ནག་ལ་ད་གཡར་ཡ་ཟེར་ན་མི་འདུག་བཙོང་ཡ་ཟེར་ན་མི་འདུག་དེ་འདྲ་བྱེད་འདུག་ད་ལོ་མང་པོ་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད། དེ་ནས་རྒྱ་གར་ཡིན་པ་ཡིན་ནའང་བོད་པ་རང་བཙན་ལ་རྒྱབ་སྐྱོར་100%་བྱ་གི་ཡོད་མ་རེད་བ། བོད་པ་ལ་རོགས་པ་བྱ་གི་ཡོད་བདེན་པ་རེད། དཔེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་རེད་བ། ཡིན་པ་ཡིན་ནའང་བོད་པ་གི་འདོད་པ་ལྟར་དུ་རང་བཙན་ལ་རྒྱབ་སྐྱོར་བྱ་གི་ཡོད་མ་རེད། ཐ་ན་རྒྱ་གར་གི་ས་ཐོག་ནས་གི་རྒྱ་ནག་གཞུང་ཚབ་ལ་འགྲོ་ནས་སྐད་འབོད་བྱས་ན་ད་དེང་སང་ཁ་ཚ་དར་ཧ་གོ་མེད་ད། ཉི་མ་སྐད་འབོད་བྱས་པ་ཡིན་ན་2000་དང་2000་དེའི་བར་ལ་སྐད་འབོད་བྱས་པ་ཡིན་ན། བདུན་ཕྲག་གཅིག་རེ་གཉིས་རེ་བཙོན་ཁང་ལ་བླུགས་ཡོད་ད། ཁ་ཤས་ཟླ་བ་གཅིག་གཉིས་རེ་ལུས་ཡ་དེ་འདྲ་ཡོད་ད། རྒྱ་ནག་གི་གཞུང་ཚབ་ལ་འགྲོ་ནས་སྐད་འབོད་ཅིག་བྱས་པ་དེ་ཞི་བ་སྐད་འབོད་ད། དེ་འདྲ་རྒྱ་ནག་ལ་སྤྲེལ་ལད་དྲག་གི་ཡོད་ད། རྒྱ་ནག་གི་གཞུང་ཚབ་མདུན་ལ་འགྲོ་ནས་སྐད་འབོད་བྱས་པ་དེ་འདྲ་གི་ཁོ་རང་ཚོ་ཉེས་ཆད་ད་ཉེས་ཆད་ངོ་འགྲོ་ནས་གི་ལྗིད་ཁོག་ཚ་བོ་རེད་བ། ཉེས་ཆད་ལྕི་མོ་དེ་འདྲ་བཀག་གི་ཡོད་རེད། དེ་ཚོ་ང་ཚོ་ཧ་གོ་རེད་བ། རྒྱ་གར་མང་གཙོ་ལུང་པ་རེད། རང་དབང་ལུང་པ་རེད། ཞི་བ་སྒང་ནས་ངོ་རྒོལ་བྱས་པ་ཡིན་ན་འགྲིག་གི་ཡོད་རེད་བ། ཡིན་པ་ཡིན་ན་ཆོག་མཆན་དགོས་ཀྱི་ཡོད་རེད། ཆོག་མཆན་མ་བྱིན་ནས་གི་འོ་དེ་འདྲ་བྱས་ཡོད་རེད་ཟེར་ནས་གི་དེ་ལ་ཁ་གཡར་ན། ཆུ་ཚོད་ཁ་ཤས་ཙམ་བཀག་ཉར་ཡིན་ན་འགྲིག་གི་ཡོད་རེད་བ། དགོང་དག་གཅིག་གི་བཀག་ཉར་ཡིན་ན་འགྲིག་གི་ཡོད་རེད་བ། དགོང་དག་གཅིག་ཚར་གི་ཡོད་མ་རེད་ད། དཔེ་དེ། བདུན་ཕྲག་གཅིག་རེ་ནང་བཙོན་ཁང་ནང་བཅུག་ཡོད་རེད། ཁ་ཤས་ཟླ་བ་གཅིག་གཉིས་རེ་ནང་བཅུག་ཡོད་རེད། དེ་འདྲ་གི་དཀའ་ངལ་བྱུང་གི་ཡོད་རེད་བ། དེ་འདྲ་གི་རྒྱ་ནག་ལ་སྤྲེལ་ལད་དྲག་གི་ཡོད་རེད། དེ་འདྲ་གི་གནས་ཚུལ་བྱུང་པ་ཡིན་ན་ད་ང་ཚོ་དབུ་མའི་ལམ་ཟེར་ནས་གི་དེ་འདྲ་ཅིག་ཤོད་ཚུལ་ནི་གི་མི་བཟོ་རང་བཟོ་རེད་བ། ཁོ་ཚོས་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་ལྷག་བསམ་རྣམ་དག་མིན་པ་ཡིན་ན། དེ་ནི་ང་ཚོས་རང་བཙན་རྐྱང་པ་རྩོད་ཀྱི་ཡིན་ཟེར་ནས་གི་ཨུ་ཚུགས་བྱས་པ་ཡིན་ནའང་རྒྱལ་སྤྱིའི་རྒྱབ་སྐྱོར་རག་གི་མི་འདུག་དེ་ནས་ནང་ཁུལ་ནས་དྲང་མོ་ཁུལ་ན་ང་ཚོ་ལ་རྒྱ་ནག་ལ་ཁ་གཏད་བྱ་ཡག་གི་སྟོབས་ཤུགས་དེ་མི་འདུག་ད་ལྟ་ཡིན་པ་ཡིན་ན། དེ་ནས་མེད་པ་ཡིན་ན་དབུ་མའི་ལམ་མ་གཞི་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ན་དབུ་མའི་ལམ་ལ་འགྲོ་གི་ཡིན་ཟེར་ནས་གི་རང་བཙན་ལྟ་བ་བློས་གཏོང་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་བ་ན་ད་ལོ་རྒྱུས་ཀྱི་བདག་དབང་དང་མ་འོངས་པ་ལ་ང་ཚོ་རེ་བ་ཡོད་ཟེར་བ་རེད་བ། ད་ལྟ་མེད་པ་ཡིན་ནའང་། མ་འོངས་པ་རྒྱ་ནག་ག་ཁ་འཐོར་འགྲོ་ཡ་དང་རྒྱ་ནག་ཉམས་ཆག་འགྲོ་ཡ། རྒྱ་ནག་ཡིན་པ་ཡིན་ནའང་རྟག་པ་དང་བརྟན་པ་བྱས་ནས་བསྡད་གི་མ་རེད་བ། སོ་སོ་ཉི་མ་གཅིག་ང་ཚོ་རང་བཙན་གྱི་ལྟ་བ་དེ་སྒང་ནས་སོ་སོ་གི་རང་བཙན་རག་སྲིད་པ་རེད་བ། ནི་བོད་པ་གི་སྟོབས་ཤུགས་ཡང་ནང་ལོགས་ནས་ཀྱི་ང་ཚོ་བོད་པ་གི་ཁ་ཕྱོགས་མ་ནོར་ནས་དེ་དང་མཐུན་པ་སྒང་ནས་ཀྱི་འགྲོ་ཐུབ་པ་ཡིན་ན། བོད་པ་སོ་སོ་འཇོན་པོ་ཆགས་ནས་སོ་སོ་རྐང་པ་སྒང་ནས་སོ་སོ་ལངས་ཐུབ་མཁན་མི་རིགས་འཇོན་པོ་ཆགས་སོང་ཡིན་ན། དེ་ནས་སོ་སོ་གི་ནུས་པ་ལ་བརྟེན་ནས་རང་བཙན་ཧྥིན་ལན་ཌི་གི་ར་ཤི་ཡ་འོག་ནས་ལངས་པ་ནང་བཞིན་དུ་ཡིན་ལན་སྲིད་པ་རེད་བ། ཡིན་པ་ཡིན་ནའང་སྤྱི་བཏང་གི་ཆ་ནས་ད་ལྟ་གི་དུས་སྐབས་དེ་བ་ལ་རྒྱལ་སྤྱིའི་ནུས་པ་གང་གི་ཐོག་ནས་ན་འདྲ་གི་འདུག་བོད་པ་སོ་སོ་གི་ནུས་པ་དང་སྟོབས་ཤུགས་གང་གི་ཐོག་ནས་ཡིན་པ་ཡིན་ནའང་ང་ཚོ་ལ་ནུས་པ་འདང་གི་ཡོད་མ་རེད་ད། རང་བཙན་རྩོད་པའི་ཡིན་པ་ཡིན་ནའང་རང་བཙན་བློས་གཏོང་ཉན་གི་ཡོད་མ་རེད། ད་ལྟ་བོད་པ་ནང་ལོགས་ནས་ཀྱི་ཤོག་ཁག་ཁག་ཅིག་གི་རང་བཙན་འཐབ་རྩོད་པ་དེ་ཚོ་ཡོད་རེད་བ། ལས་འགུལ་དཔེ་ཡག་པོ་སྤེལ་གི་འདུག་ཧ་ལས་རེད་བ། དཔེ་ང་རང་འདྲ་བ་ཡིན་ན་དངོས་གནས་དྲང་གནས་རྒྱབ་སྐྱོར་དང་བསྔགས་བརྗོད་ཡོད་རེད་བ། ད་ག་ནང་བཞིན་དུ་དབུ་མའི་ལམ་ཡིན་པ་ཡིན་ན་དབུ་མའི་ལམ་ཟེར་ནས་ རྒྱ་ནག་ལ་བཀའ་བཀོད་ཀྱི་མི་རྩོད་ནི་གི་བསྡད་དུ་མ་ད། ད་ནི་ཁ་ཅིག་ད་དེ་ཐུབ་བསྟན་ཐོགས་མེད་དང་ད་དེ་དར་ནག་ནང་ལོགས་ནས་གི་དར་དམར་ཚོགས་པ་དེ་ཚོ་རེད་བ་ད། དར་ནག་ནང་ལོགས་ནས་གི་དར་དམར་ཚོགས་པ་དེ་ཐུབ་བསྟན་ཐོགས་མེད་དེ་ཚོ་རེད། རྒྱ་མི་དར་ཆ་ཁྱེར་ནས་རྒྱ་ནག་ལ་མགོ་བཏགས་གི་འདུག་དེ་ཚོའི་རིགས་དེ་ཚོ་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། རྒྱ་ནག་ལ་ངོ་རྒོལ་བྱས་ནས་ཆོ་ཡོད་མ་རེད། རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་རྒྱ་མི་དེ་ཚོས་ཁོང་ཁྲོ་ཟ་བ་ཡིན་ན་བོད་པ་ལ་སྡུག་པོ་གཏོང་གི་རེད་ཟེར་ནས་རྒྱ་ནག་ལ་ངོ་རྒོལ་བྱེད་ཉན་གི་མ་རེད་ཟེར་ནས་དེ་འདྲ་སྐད་ཆ་བཤད་གི་འདུག་དེ་འདྲ་བཤད་པ་ཡིན་ན་དེ་ནས་ང་ཚོ་རྒྱ་ནག་ལ་དཔེ་དེ་གནོན་ཤུགས་འདྲ་བོ་སྤྲད་ས་གི་ལམ་ཁ་གཅིག་ཡོད་པ་དེ་ཡང་འགག་འགྲོ་རོགས། དེ་འགག་པ་ཙམ་ཚད་མ་ཚད། དེ་ནས་བོད་པ་གི་ད་ལྟ་བར་དུ་སེམས་ཤུགས་བྱས་ནས་འཐབ་རྩོད་དེ་ཡང་དཔེ་དེ་ཉམས་ཆག་འགྲོ་ཡ་དང་རྩ་མེད་འགྲོ་ཡ། དེ་འདྲ་གི་ལས་འགུལ་སྤེལ་གི་འདུག་དེ་འདྲ་ཡིན་པ་ཡིན་ན་དེ་ནས་རྒྱ་ནག་ཡིན་པ་ཡིན་ན་དབུ་མའི་ལམ་ལ་སྐད་ཆ་བཤད་དགོས་ཡ་གི་རྩ་བ་ནས་གི་དོན་དག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་བོད་པ་གི་རྒྱ་ནག་ལ་སྐད་ཆ་བཤད་དགོས་ཡ་གི་གནོན་ཤུགས་དེ་སྤྲད་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དབུ་མའི་ལམ་ཡིན་པ་ཡིན་ནའང་དེ་ཐོབ་ཡ་ཆེད་དུ་རྒྱ་ནག་ལ་རྩོད་དགོས་རེད། རང་བཙན་ཡིན་ནའི་ད་རྩོད་དགོས་ད་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ལ་ཁ་གཏད་བཅག་ཆེད་དུ་རང་བཙན་དང་དབུ་མ་མཉམ་འབྲེལ་བྱས་ནས་རྩོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། ད་དེ་ནས་དེའི་ནང་ལོགས་ནས་གི་རྩོད་ཉན་གི་མ་རེད་ཟེར་ནས་གི་དབུ་མ་ཁ་ལ་ཁྱེར་ནས། རྒྱ་ནག་གཞུང་ལ་མཐུན་པ་གི་སྐད་ཆ་རྐྱང་རྐྱང་བཤད་མཁན་དེ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་མ་རེད། བོད་པ་ཁོ་རང་དཔེ་དེ་རུལ་སུངས་བྱེད་མཁན་དང་རྒྱ་ནག་ལ་དཔེ་དེ་སྟབས་བདེ་བྱེད་མཁན་དེ་ཚོ་རེད། དེ་ཚོ་ཁྱོན་ནས་ཡག་པོ་མ་རེད་ཟེར་ནས་ང་ཞུ་གི་ཡོད། དེ་ཚོ་དངོས་དྲང་གནས་ཀྱི་མི་རིགས་ཀྱི་ཞབས་འདྲེན་ལ་མཚོན་རྒྱལ་མཚོན་བྲིས་ཟེར་འགྲོ་གི་ཡོད་ད། འོ་དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་གི་ཡིན། ད་ཐ་མ་དེ་ག་རེ་ཞུ་འདོད་ཡོད་ཟེར་བ་ཡིན་ན་ང་ཚོའི་བསམ་བློ་ནང་ལོགས་ནས་གི་ཨ་རི་དང་རྒྱ་ནག་གཉིས་ཀ་ཚང་མ་ཤོར་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཛམ་གླིང་གི་ཁེ་གཉེར་ཁང་ཆེན་པོ་ཁམ་པ་ནི་ཆེན་པོ་དེ་ཚོས་རྒྱ་ནག་ནང་ལོགས་ནས་གི་མར་ཐོན་གི་ཡོད་རེད་བསམ་ཡག་གི་དེ་འདྲ་ཅིག་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་ལོ་2022ལོ་རྒྱ་ནག་ནང་ལོགས་ལ་སྤྱིར་བཏང་བ་ཕྱི་རྒྱལ་གི་མ་རྩ་འཇོག་མཁན་དེ་བརྒྱ་ཆ་གི་26དང་ཚེག་གཅིག་ཡར་འཕར་བཞག་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་FDI་ཟེར་ཡ་དེ་ཡར་འཕར་བཞག FDI་ཡིན་པ་ཡིན་ན། Foreign Direct Investment་དེ་རྒྱ་ནག་ནང་ལོགས་ནས་གི་ཡར་འཕར་བཞག་འཕར་བ་ཙམ་ཞིག་མ་ཟད་སྤྱིར་བཏང་བ་རྒྱ་ནག་ནང་ལོགས་ནས་གི་ཝོལ་མར་ཊི་འདྲ་བོ་ཡིན་པ་ཡིན་ན། ཁོ་རང་གི་ཅ་ལག་བརྒྱ་ཆ་གི་70ཐམ་པ་དེ་རྒྱ་ནག་ནང་ལོགས་ནས་གི་བཟོ་གི་འདུག་ཨེ་ཌི་ཌ་སི་ཡིན་པ་ཡིན་ན་བརྒྱ་ཆ་གི་25དེ་རྒྱ་ནག་ནང་ལོགས་ནས་བཟོ་གི་འདུག་ཀུ་ཤུ་ཨ་ཕོ་ཡིན་པ་ཡིན་ན་བརྒྱ་ཆ་གི་75དེ་རྒྱ་ནག་ནང་ལོགས་ནས་གི་བཟོ་གི་འདུག་དེ་ནས་ནའི་ཀི་ཡིན་པ་ཡིན་ན་ཁོ་རང་གི་ཅ་ལག་བརྒྱ་ཆ་གི་46དེ་རྒྱ་ནག་ནང་ལོགས་ནས་བཟོ་གི་འདུག་ད་ང་ཚོ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་བ་2022ལོ་ང་ཚོ་བསམ་བློ་ནས་གི་ཁམ་པ་ནི་ཁེ་གཉེར་ཁང་ཆེན་པོ་དེ་ཚོས་རྒྱ་ནག་ལོགས་ནས་གི་མར་ཐོན་གི་ཡོད་རེད་ཟེར་གི་ཡོད་རེད་བ། ཡིན་པ་ཡིན་ནའང་ཕྱི་རྒྱལ་གི་ཚོང་གི་སྤྱིར་བཏང་བ་མ་རྩ་རྒྱ་ནག་ནང་ལོགས་ལ་བཞག་ཡ་དེ་ཤུགས་ཆེར་བཏང་བཞག་དེ་ཚོ་ཚང་མ་ང་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ངས་དེ་རིང་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ང་ཚོ་ད་དངོས་ཡོད་ཀྱི་གནས་ཚུལ་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མཚམས་རེ་ང་ཚོས་སོ་སོ་གི་འདོད་པ་དང་མ་མཐུན་པ་ཡིན་ན། བདེན་པ་ཡིན་ན་ཡང་གོ་ཉན་འགྲོ་གི་མི་འདུག་སྤྱིར་བཏང་བ་འདི་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་black truth་ཟེར་གི་འདུག་བདེན་པ་ནག་པོ། བོད་སྐད་ནང་ལོགས་ཀྱི་བདེན་པ་ནག་པོའམ་ཡང་ན་བདེན་པ་སྐྱུར་མོ། བདེན་པ་ཡིན་པ་ཡིན་ནའང་སོ་སོ་བསམ་བློ་ནས་གོ་ཉན་འགྲོ་གི་ཡོད་མ་རེད་བ། དཔེར་ན་སོ་སོ་གི་པཱ་ལགས་གྲོངས་སོང་བ་ཡིན་པ་ཡིན་ན། གྲོངས་སོང་བ་དེ་བདེན་པ་ཡིན་པ་ཡིན་ནའང་དེ་གྲོངས་པ་གི་གནས་ཚུལ་དེ་གོ་ཉན་འགྲོ་གི་ཡོད་མ་རེད། གང་ཡིན་ཟེར་བ་ན་པཱ་ལགས་གྲོངས་ཀྱི་འདུག་གི་འདོད་པ་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་རེད། ཡིན་པ་ཡིན་ནའང་ནི་གནས་ཚུལ་མི་ལབ་པ་འདི་ཚོས་ང་ཚོས་གོ་ཡག་གི་འདོད་པ་ཡོད་མ་རེད། ཡིན་པ་ཡིན་ནའང་ཕྱོགས་གཉིས་ཀ་གི་གནས་ཚུལ་རྟོགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། སོ་སོ་ཁ་གཏད་བཅག་ས་དང་དེ་ནས་སོ་སོ་གི་གནས་ཚུལ་དང་ནུས་པ་གཉིས་ཀ་གཉིས་ཆ་རྟོགས་པ་ཡིན་ན། དེ་ནས་ང་ཚོ་ད་ལམ་ཁ་གསར་བ་ཅིག་རག་གི་རེད་བ། འཐབ་རྩོད་བྱེད་ཡག་གི་ལམ་ཁ་གསར་བ་ཅིག་རག་གི་རེད། དཀའ་ངལ་སེལ་ཡག་གི་ལམ་ཁ་གསར་བ་ཅིག་རག་གི་རེད། དེ་འདྲ་ཡོད། རང་གཞན་གཉིས་ཀ་གི་དོན་རྟོགས་པ་ཡིན་ན་དེ་ནས་རྣམ་པ་རྒྱལ་གི་རེད་ཟེར་གི་དེ་འདྲ་གཏམ་དཔེ་ཅིག་ཡོད་རེད་བ། ད་ག་ནང་བཞིན་དེ་རེད། ད་གི་ང་ཚོ་སོ་སོ་གི་དགྲ་བོ་ཟེར་ན་མི་འདུག་ཁ་གཏད་བཅག་ས་གི་ གནས་ཚུལ་དེ་ཧ་གོ་དགོས་དེ་གལ་ཆེན་པོ་རེད། ཡག་པོ་ཞིག་ཧ་གོ་དགོས་ཀྱི་འདུག་སྡུག་པ་ཞིག་ཡང་ཧ་གོ་དགོས་ཀྱི་འདུག་ད་ཧ་གོ་བ་ཡིན་དེ་ནི་ང་ཚོ་སོ་སོ་གི་ལ་ཕན་ཐོགས་ཡོད་རེད། ད་དེ་རིང་དེ་ཡིན། དེ་ནི་ཚང་མ་ལ་ཐུགས་རྗེ་ཆེ།